དེང་སྐབས་སྤྱིར་རྒྱལ་སྤྱིའི་ཁྱོན་ཡོངས་ལ་རྒྱ་ནག་ནས་བྱུང་བའི་ཏོག་དབྱིབས་ནད་དུག་གི་འགོས་ནད་ཁྲོད་མི་མང་པོའི་ཚེ་སྲོག་ཤོར་བ་དང་དཔལ་འབྱོར་གྱོང་གུད་ཕོག་པ་སོགས་ལ་བརྟེན་ནས། རྒྱལ་སྤྱིའི་ཐོག་རྒྱ་ནག་གི་ཁྱབ་པའི་ནད་དུག་འདི་ལ་ཞིབ་འཇུག་བྱེད་རྒྱུར་རྒྱ་ནག་གཞུང་ལ་འབོད་སྐུལ་རིམ་པ་བྱས་ཀྱང་། རྒྱ་ནག་གཞུང་ཕྱོགས་ནས་ཡ་ལན་གང་ཡང་མེད་པར་བརྟེན། རྒྱལ་སྤྱིའི་གཞུང་དང་ཚོགས་སྡེ། མང་ཚོགས་བཅས་ནས་རྒྱ་ནག་གི་ཕྱོགས་ལ་ལྟ་སྟངས་སྡུག་ཏུ་འགྲོ་བཞིན་པའི་སྐབས་འདིར། བཙན་བྱོལ་བོད་མིའི་ཁྲོད་ནས་ཀྱང་རྒྱ་ནག་གི་ཐོན་རྫས་བཀག་འགོག་དང་ནད་དུག་འདི་ལས་བྱུང་བའི་གོད་ཆག་ཡོད་ཚད་རྒྱ་ནག་གཞུང་ལ་འགན་ཡོད་ཅེས་ལས་འགུལ་སྣ་མང་སྤེལ་བཞིན་པའི་ཁྲོད། ཉེ་བའི་ཆར་སུད་སི་ནང་བོད་མི་ཚེ་རིང་དབང་འདུས་དང་བློ་བཟང་སོགས་ཀྱིས་ཀྱང་ཞི་བའི་གོམ་བགྲོད་གནང་ཡོད་པ་མ་ཟད། དེ་རིང་སྔ་དྲོ་སླར་ཡང་སུད་སི་མངའ་སྡེ་བཙུགས་ནས་བོད་མི་མིག་དམར་ཚེ་རིང་ལགས་ཀྱི་སྣེ་ཁྲིད་འོག་བོད་མི་ལྔ་ཡིས་སྦོ་སིལ་དུ་ཨ་རིའི་ནང་མདུན་ཐང་ནས་འགོ་འཛུགས་ཀྱིས། སུད་སི་གྲོང་ཁྱེར་ཆེ་ཁག་དྲུག་གི་ནང་ལ་བོད་དོན་ཞི་བའི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་དབུ་འཛུགས་གནང་སོང་། ད་ང་རང་ཚོ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་། ཆོས་དད་རང་མོས། གཏམ་བརྗོད་རང་དབང་། དེ་གའི་ཚང་མ་སླར་གསོ་དགོས་ཡ་དང་། ཨ་ནི་ཆབ་སྲིད་བཙོན་པ་ཆ་ཚང་མ་གློད་གྲོལ་བྱེད་དགོས་ཡ་དང་། ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་ཚེ་ཁོ་རང་ཚོ་གི་བཞུགས་ཡོད་རེད་ཟེར་གྱི་ཡོད་རེད། སོང་ན་དེ་འདྲ་ཡིན་ན་ང་ཚོ་ལ་འཛམ་བུ་གླིང་ནས་མར་བཏོན་གནང་རོགས་གནང་། འོ་དེ་གལ་ཆེན་པོ་ཆེ་ཤོས་གཅིག་དེ་ཡིན། དེ་ནས་མར་ང་ཚོའི་མཛད་རིམ་འདི་ནང་ལ་ཡ་ད་ང་ཚོའི་གི་ཞུ་གཏུག་རྒྱག་ཡ་དེ། ད་ལྟ་ཏོག་དབྱིབས་ནད་རིམས། རྒྱ་ནག་ནས་བྱུང་བའི་ནད་རིམས་འདི་ལ་ཡ་དངོས་གནས་དྲང་གནས་ད་རྒྱ་མི་གིས་འདི་མར་སྦས་ཐག་ན་ཚ་འདི་སྦས་བྱས། ཨ་ནི་མི་ཁྲི་ཚོ་མང་པོ་གྲོངས་ཡོད་རེད། མི་ཁྲི་ཚོ་མང་པོ་ནད་པ་ཆགས་བྱས་དཔལ་འབྱོར་གྱི་གྱོང་གུད་ཞུ་འདི་འདྲས་བཏང་ཡོད་རེད། ཨ་ནི་འཛམ་བུ་གླིང་གང་སར་འཇམ་ཐིང་ངེ་བཞུགས་བཞག་འདི་རྩ་བ་ཉིད་ནས་འགྲིག་གི་མི་འདུག་ཨ་ནི་ང་རང་ཚོའི་འཛམ་བུ་གླིང་གི་དཔོན་རིགས་ཚང་མས་ཀྱི་དངོས་གནས་དྲང་པོ་འདི་ག་ལ་ཡ་ད་རྒྱ་མི་ལ་ཡ་ཉེས་པ་བཏང་དགོས་རེད། ཨ་ནི་ཁོ་གི་འདི་ལ་ཡ་ཉེས་པ་བཏང་བྱས་ག་རེ་ཉེས་པ་བཏང་ནས་ཉེས་པ་དེ་འཁྱེར་དགོས་བྱེད་ཀྱི་རེད། འོ་འདི་བརྡ་ལན་འདི། འདི་ནས་མཐའ་མ་དེ་ཡ་རྒྱ་གར་ལ་ཡ་ད་ལྟ་རྒྱ་མི་གིས་དཀའ་ངལ་ཅིག་བཏང་གི་གནང་འདུག་ས་མཚམས་ལ། འདིའི་ཐོག་ལ་ཡ་ད་དངོས་གནས་དྲང་གནས་ཀྱི་ང་ཚོ་རྒྱ་གར་རྒྱབ་ལོགས་ལ་ཡོད། ཨ་ནི་རྒྱ་གར་དང་བོད་བར་ལ་ས་མཚམས་ཡོད་མ་གཏོགས་རྒྱ་གར་དང་རྒྱ་མི་བར་ས་མཚམས་ཡོད་མ་རེད། ཨ་ནི་ང་ཚོས་རྒྱ་གར་ལ་ཡ་ག་དུས་ཡིན་ནའི་གུས་བརྩི་དང་། ཨ་ནི་དཔེ་མི་སྲིད་རྒྱ་གར་ལ་ཡ་ད་སེམས་གཏིང་ནས་ཁྱེད་རང་ཚོ་ལ་ཨ་ནི་གུས་འདུད་དང་། ཨ་ནི་རྗེས་སུ་ཡི་རང་། ཨ་ནི་བཀའ་དྲིན་ཆེན་པོ་ཡིན་ཟེར་ལབ་ཡིན། དེ་ནས་ཉེ་བའི་ཆར་སུད་སི་རྒྱལ་ས་སྦེན་ནས་ཇི་ནི་ཝ་བར་དུ་ཞི་བའི་གོམ་བགྲོད་ཀྱི་སྣེ་ཁྲིད་མཁན་བོད་མི་བློ་བཟང་ལགས་ཀྱང་ད་རེས་བསྐྱར་དུ་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ནང་དུ་ཞུགས་ཡོད་པ་མ་ཟད། ཁོང་ལ་ཉེ་སྔོན་གོམ་བགྲོད་སྐབས་སུད་སི་ཡུལ་མིའི་ལྟ་སྟངས་གང་འདྲ་བྱུང་ཡོད་མེད་དང་། ཁོང་གིས་བོད་མི་ཚོ་ལ་འབོད་སྐུལ་གང་ཡོད་སོགས་བཅར་འདྲི་ཞུས་པར། ད་ང་ཚོ་ཁ་སང་ཉིན་ཞག་འདུག་བྱས། ང་ཚོ་ཚེས་25་ནས་ཚེས་30་བར་དུ་འདུག་ཞི་བའི་གོམ་བགྲོད་འགྲོ་རེད། རོགས་པ་བཞི་གཅིག་གིས་རེད་བ། ང་ཚོ་དཔེ་མ་སྲིད་ཡག་པོ་བྱུང་སོང་། འདི་གཙོ་བོ་ང་ཚོ་གོམ་བགྲོད་འགྲོ་ཡ་འདི་ང་རང་ཚོ་བོད་ནང་ལ་ཡ་ད་ལྟ་དཀའ་ངལ་འཕྲད་དང་འཕྲད་བཞིན་པ་འདི་ད་ལྟ་བར་དུ་ཨ་ནི་དཀའ་ངལ་འཕྲད་རྒྱུ་འདི་མི་ཚོ་ལ་ཡ་གོ་རྟོགས་སྤེལ་ཡ་ཆེད། འདི་ནང་བཞིན་ཅིག་ད་ལྟ་ང་ཚོ་ཏོག་དབྱིབས་ན་ཚ་འདི་གི་དཀའ་ངལ་འཕྲད་པའི་འཛམ་གླིང་ཡོངས་ལ་དཀའ་ངལ་འཕྲད་རྒྱུ་འདི་ང་ཚོ་གི་ཕ་མི་མང་ཚོ་ལ་ཡ་གསལ་བཤད་བྱེད་ཡ་ཅིག་རེད། འདི་ནང་བཞིན་ད་ལྟ་ང་ཚོ་ད་ལྟ་པཎ་ཆེན་རིན་པོ་ཆེ་གི་ཐོག་ལ་ཡང་ད་ལྟ་ང་ཚོ་ལས་འགུལ་སྤེལ་གྱི་ཡོད་རེད། ད་གང་ལྟར་ཀྱང་སྡོམ་རྒྱག་པ་རེད་ན་ང་ཚོའི་གི་ད་ལྟ་ཞི་བའི་གོམ་བགྲོད་དེ་ཚང་མ་ཚགས་ཚུད་པོ་ཞིག་ཡག་པོ་བྱུང་སོང་། སོ་སོ་འདོད་པ་གཞིར་བཟུང་ཅིག་ཡག་པོ་བྱུང་སོང་ཞུ་ཡ་ཡིན་པ་དང་། འདི་ནང་བཞིན་ཅིག་བོད་ལ་དཀའ་ངལ་ཡོད་རྒྱུ་དེ་ཚང་མ་ཤེས་ཐུབ་པ་བྱས། འདི་ནང་བཞིན་ཡང་ཏོག་དབྱིབས་ན་ཚ་འདི་དཀའ་ངལ་ག་འདྲ་འཕྲད་ཡོད་མེད་འཛམ་གླིང་ཡོངས་ལ་ཡང་ཤེས་ཐུབ་ཡ་དང་། རང་ས་གནས་སུད་སི་ལ་ཡོད་ཚང་མ་སུད་སི་གི་མི་མང་ཚོ་ལ་ཡང་ཤེས་ཐུབ་ཡ་དང་། འདི་ནང་བཞིན་བྱུང་ན་ཅིག་ཅ་ལག་ཚོ་ད་ཅིག་གི་བོའི་ཀོཊ་བྱེད་རོགས་གྱིས་ལབ་ད་འདི་འབོད་སྐུལ་རེད། བོའི་ཀོཊ་ཚང་མ་ད་བྱེད་ཐུབ་མ་རེད། གང་ཟག་སོ་སོ་རང་གིས་བོའི་ཀོཊ་ཚང་མ་བྱེད་མ་ནས་གཅིག་བྱེད་ཐུབ་ནས་ཆུ་ཐིགས་བསགས་རྒྱ་མཚོ་ནང་བཞིན་འོ་དེ་འདྲ་རོགས་ཡིན་ཞུ་ཡ་ཡིན། མཐར་ལས་འགུལ་འདིར་རྒྱབ་སྐྱོར་ཆེད་སུད་སི་དང་ལིག་ཏེན་སི་ཐན་བོད་རིགས་ཚོགས་པའི་སྐུ་ཚབ་དང་མང་ཚོགས་བཅས་ཀྱིས་ལས་འགུལ་བ་རྣམས་ལ་མཇལ་དར་སྒྲོན་རྗེས་ལས་འགུལ་དབུ་འཛུགས་བྱས་ཏེ་སྐོར་སྐྱོད་གནང་སོང་། དེ་བཞིན་ཁོང་རྣམས་ནས་ཟླ་འདིའི་ཚེས་7་ཉིན་བོད་དོན་ཞི་བའི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་ནས་མཇུག་སྒྲིལ་གནང་རྒྱུ་ཡིན་པ་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ནང་མགོན་འཇིགས་མེད་ནས།